ཤི་ནས་ཕར་ལོག་འགྲོ་དུས་བར་དོ་སྟོང་པ་ཉིད་ལ་ལོག་འགྲོ་དགོས་རེད། དེ་དང་མཐུན་པ་ཞིག་ནི་ཤེས་རིག་སྒང་ཟིན་ཚད་ཐམས་ཅད་ཡང་ཕར་ལ་ཡང་དེ་ནི་སྟོང་པ་ཉིད་ཀྱི་ཀློང་དུ་ལ་རྫོགས་རིམ་སྟོང་པ་ཉིད་ཀྱི་དབྱིངས་སུ་ལ་དེ་ནི་རྒྱས་བཏབ་ནས་དེའི་སྟེང་དུ་ཡང་མི་དམིགས་པའི་གི་རྩེ་གཅིག་ཏུ་མཉམ་པར་བཞག་འོ་དེ་འདྲའི་དགོས་ཀྱི་རེད། སངས་རྒྱས་ཐམས་ཅད་དེ་བཞིན་དུ་གཟུགས་སྐུ་གི་སངས་རྒྱས་ལོངས་སྐུ་དང་སྤྲུལ་སྐུ་ལ་སོགས་པ་དེ་ཚོ་ཐམས་ཅད་ཡང་ཆོས་སྐུ་སྐྱེ་བ་མེད་པའི་ཀློང་ནས་མར་བྱུང་རྒྱུ་རེད། ཡར་ཆོས་སྐུ་ཀློང་དུ་ཡར་ལྡང་སོང་ན་སྟོང་ཉིད་སྐྱེ་བ་མེད་པའི་གི་ཆོས་སྐུ་ཀློང་ལ་ཡར་ལྡང་འགྲོ་དགོས་ཀྱི་ཅིག་འོ་དེ་འདྲའི་ཡིན་དུས་ཙང་ནས་དེ་དང་མཐུན་པའི་ཤེས་ནས་སངས་རྒྱས་དང་སེམས་ཅན་ཡོད་དོ་ཅོག་མ་ལུས་པ་ཐམས་ཅད་མར་བྱུང་ས་དེ་ཡང་གཞི་སྟོང་པ་ཉིད་ལས་བྱུང་བ་ཅན་གྱི་ཡིན་པའི་རྒྱུ་མཚན་དེ་ནི་ཤེས་རིག་ཐམས་ཅད་ཚུར་ས་དེ་དུས་སྟོང་པ་ཉིད་ཀྱི་ངང་ནས་ལྷ་དེ་ནི་རང་ལུས་ལྷ་ག་རེ་བྱེད་དགོས་ཀྱི་ཡོད་ན་འདྲ། མདུན་གྱི་ནམ་མཁའ་ལ་བྱེད་དགོས་ཀྱི་ཡོད་ན་ནི་སྟོང་པའི་ངང་ལས་ཡར་བྱེད་རྒྱུ་ཅན་དེ་རེད། དེ་མར་བསྡུ་བ་བྱེད་པའི་སྐབས་སུ་ཡང་སེམས་ཅན་དང་སངས་རྒྱས་ཐམས་ཅད་ཡང་དེ་ནི་དབྱིངས་སྟོང་པ་ཉིད་ལ་ཕར་བསྡུ་དགོས་པའང་ཐིམ་འགྲོ་རྒྱུ་ཡོད་པ་ཡིན་པ་རྒྱུ་མཚན་དེ་ལ་བརྟེན་ནས་དེ་ནི་ཤེས་རིག་གི་སྣང་རྟགས་དོན་གྱི་རྟོག་པ་ཤར་རྒྱུ་གི་རྣམ་པར་ཤར་དགོས་རྒྱུ་ཅི་ཡོད་དོ་ཅོག་མ་ལུས་པ་ཐམས་ཅད་ཚང་མ་དེ་ཡང་དེ་ནི་བསྡུ་རིམ་དེ་ཡང་དབྱིངས་སྟོང་པ་ཉིད་ཀྱི་ཀློང་དུ་ཕར་བསྡུ་ནས་དེ་ནི་མི་དམིགས་པའི་ངང་ལ་ཡང་རྩེ་གཅིག་ཏུ་རྣམ་མཉམ་པར་འཇོག་རྒྱུ་གི་མཉམ་བཞག་ཉམས་ལེན་འདྲ་བོ་དུས་ནམ་རྒྱུན་ཅི་ཡོད་པ་ཐམས་ཅད་དེའི་སྟེང་དུ་སྐྱོང་ན་ཆོག་གི་རེད་གསུངས་པ་རེད། རང་ལ་ཐིམ་པས་རང་ཉིད་ཀྱི་སྐད་ཅིག་གིས། དེ་ཐིམ་པའི་གི་རྐྱེན་ནས་ཡང་རྗེས་ཐོབ་ཏུ་ཚུར་ལྡང་འོང་དུས་ཙམ་ནས་རང་ཉིད་སྐད་ཅིག་གིས་དེ་ནི་ཡར་གྱུར་ཏེ། བཅོམ་ལྡན་འདས་མགོན་པོ་འོད་དཔག་མེད་དུ་གི་མ་ཟད་མགོན་པོ་ཚེ་དཔག་མེད་ཀྱི་སྐུར་གྱུར་ནས་གསུངས་རེད། ཚེ་དཔག་མེད་པ། ད་འདི་གཙོ་བོ་ག་དུས་དགོས་ཀྱི་ཡོད་རེད་ཟེར་ན། ད་ལྟ་ཤི་བོ་ཐམས་ཅད་ལ་བལྟས་པའི་སྐབས་སུ་ཚེ་དཔག་མེད་པའི་སྐུ་བཤད་རྒྱུ་ཅི་ཡོད་མ་རེད། ཁོ་ཚེ་ཤི་འཕོ་ཚར་རེད། ཤི་ཚར་རེད་བ། དེ་ཡིན་དུས་ད་རུང་ཚེ་རིང་བའི་ཆེད་དུ་ཚེ་སྒྲུབ་བྱེད་དགོས་ཀྱི་ཡོད་མ་རེད། ད་འདི་བཞེངས་པའི་སྐབས་སུ་རེད། རང་ཉིད་བཞེངས་པའི་སྐབས་སུ་ཡིན་ན། དེ་ནས་འོད་དཔག་མེད་གཙོ་འཁོར་ཐམས་ཅད་གོང་བུ་གི་འོད་ཀྱི་གོང་བུ་དུ་གྱུར། དེ་རང་ལ་ཐིམ་པ་ཙམ་གྱིས་ཐིམ་པ་དེ་གི་རྐྱེན་བྱས་ནས་རང་ཉིད་ལམ་སང་དེ་ནི་མགོན་པོ་ཚེ་དཔག་མེད་པ་ཅན་གྱི་སྐུ་གྱུར་ཏེ་གསུངས། ཚེ་དཔག་མེད་པའི་སྐུ་མདོག་ནི་ག་འདྲ་ཅན་རེད་ཟེར་ན། སྐུ་མདོག་ནི་དམར་པོ། ཞལ་གཅིག་ཡིན་པ། ཕྱག་གཉིས་ཡོད་པ། དེ་ཕྱག་གཉིས་པོ། འཆི་མེད་མཉམ་བཞག་གི་སྟེང་ན་འཆི་མེད་ཚེ་ཡི་གི་བདུད་རྩི་བསྣམས་པ། རྡོ་རྗེ་སྐྱིལ་ཀྲུང་གིས་བཞུགས་པ། ཞལ་གཉིས་མཉམ་བཞག་གི་སྟེང་ན་འཆི་མེད་ཚེ་ཡེ་ཤེས་ཀྱི་ནི་བདུད་རྩི་གི་གོང་བུ་གི་ཚེ་བུམ་དཔག་བསམ་ཤིང་གི་ཁ་རྒྱན་འཛིན་པ། སྐུ་ལ་ལོངས་སྤྱོད་རྫོགས་པའི་གི་རྒྱན་ཆ་13་གིས་སྤྲས་ཏེ་ཡོད་པ། ད་དར་གྱི་ཆས་གོས་ན་དར་གྱི་གོས་ལྔ་དང་རིན་པོ་ཆེ་གི་རྒྱན་ཆ་བརྒྱད་ལ་སོགས་པ་སྟེ། རྒྱན་ཆ་རྣམ་པ་གཉིས་པོ་དེ་ལོངས་སྐུ་གི་རྒྱན་ཆ་13་ཟེར་རྒྱུ་དེ་སོགས་ཐམས་ཅད་སྤྲས་བསྡད་པ། ད་ཚེ་དཔག་མེད་ཀྱི་དེ་སོགས་ཐམས་ཅད་དབྱིབས་དང་ཁ་དོག་ཕྱག་མཚན་བཞུགས་ཚུལ་དེ་དག་ཐམས་ཅད་ཡང་དེ་མི་ཤེས་རྒྱུ་གང་ཡང་མེད་པ་རེད། དཔེར་ན་ལྷ་སྐུ་ལ་གཟིགས་དང་། འོ་ཐང་ཁ་ལ་གཟིགས་མཇལ་དང་། འོ་དེ་སོགས་ཐམས་ཅད་གང་ལ་བལྟས་བཞག་ན་ཡང་དེ་གསལ་པོ་ཡོད་བསྡད་པ་དེ་སོགས་འདྲ་པོ་ཅན་གྱི་སྐུ་ཅིག་དེ་རང་གི་ལུས་དེ། ཚེ་དཔག་མེད་ཀྱི་སྐུ་ཡར་གྱུར་ཏེ་སོང་ནས་སྒོམ། དེའི་སྟོབས་ཀྱི་སྒོ་ནས་དེ་ནས་ཁ་ཤོར་ཚེ་སྒྲུབ་བྱས་ནས་ཨོཾ་ཨ་མ་ར་ཎི་འཛིན་མེད་དེ་གསོལ་བ་ཟེར་རྒྱུ་སོགས་དེ་འདྲའི་འདོན་དགོས་ཀྱི་རེད་གསུངས་རེད། དེ་བརྒྱ་རྩ་སོགས་འདོན་གསུངས་རེད། དེ་འདོན་དགོས་པའི་རྒྱུ་མཚན་ག་རེ་རེད། ཚེ་སྒྲུབ་བྱེད་མ་ཐུབ་ན་དེ་འཕོ་བ་སྤྲང་མོ་བཞེངས་བཞག་པ་དེ་གིས་དེ་ནི་ཚེ་མགྱོགས་པ་འཕོ་འགྲོ་ཡག་གི་ཉེན་ཁ་ཡོད་རེད། ཚེ་མགྱོགས་པ་འཕོས་ནས་ཚེ་དེ། ཉེན་ཁ་དེ་འདྲ་ཡོད་གསུང་གི་ཡོད་རེད། ཚེ་ལ་དགྲ་གི་རེད་ཟེར་གྱི་ཡོད་རེད། འཕོ་བ་གཞུང་ཐིག་ཁུ་གསུངས་པ། རྒྱུ་མཚན་དེ་ལ་ཚེ་ཟད་མི་འགྲོ་བ་དང་ཡར་རིང་པོ་བྱེད་ཡ་དང་ཚེ་འཚོ་ཐུབ་ཡ་གི་ཆེད་དུ་ལ་དེ་ནི་ཚེ་སྒྲུབ་བྱེད་དགོས་པའི་རྒྱུ་མཚན་དེ་རེད། དེ་གནད་འགག་དེ་ཧ་གོ་དགོས་རེད་དེ། དེ་ནས་ཤི་ཚར་བ་དེ་ལ་ཚེ་སྒྲུབ་བྱེད་དགོས་མ་རེད། ཚེ་འཕོ་ཚར་དུས་གང་ལ་སྒྲུབ་མ་སྒྲུབ་ཅི་ཡོད་མ་རེད། དེ་ག་དུས་དགོས་དགོས་རེད་ཟེར་ན་རང་གི་གཞུང་བའི་ཆེད་དུ་སྒྲུབ་དགོས་གི། རང་གི་ཚེ་ལ་མི་གནོད་པའི་ཆེད་དུ་སྒྲུབ་དགོས་པ་ཅིག་དེ་འདྲ་རེད་གསུངས་རེད། སྒྲུབ་སྟངས་དེ་ཨོཾ་ཨ་མ་ར་ཎི་འཛིན་མེད་དེ་གསོལ་བ་ཟེར་ནས་འདོན་ན་ཡང་ཆོག་གི་རེད་ལ། དེ་མ་ཟད་པའི་གི་ཚེ་གཟུངས་སོགས་ཀྱང་འདོན་གསུངས་ཏེ། ད་ཚེ་དཔག་མེད་ཀྱི་གཟུངས་རིང་དུ་ཨོཾ་ན་མོ་བྷ་ག་ཝ་ཏ་ཨ་པ་ར་མི་ཏ་ཨ་ཡུ་ཅན་ཏ་སུ་མི་ཙི་ཏ་ཏ་ཛོ་ར་ཛ་ཡ་ཏ་ཐཱ་ག་ཏ་ཨ་ཧ་ཏེ་སུ་མི་ཏ་ཏེ་ཡ་ཏ་ཨོཾ་པུ་ཡ་པུ་ཡ་ཟེར་རྒྱུ་ལ་སོགས་པ་དེ་ཚེ་གཟུངས་རྒྱས་བསྡུས་འབྲིང་གསུམ་ད་ཅི་རིགས་ཡོད་དེ་རེད། གང་ཅི་ཤེས་ཐམས་ཅད་འདི་ལ་གང་ཅི་ཟེར་སྒྲུབ་ཐུབ་ན་འོ་དེ་ཙམ་དེ་དེ་འཇིགས་ཆེ་རྒྱུ་ཡག་ཆེ་རྒྱུ་དེ་འདྲ་ཅན་གྱི་རེད་མ་གཏོགས་མཐའ་གཅིག་ཏུ་འདི་ཆོག་འདི་མི་ཆོག་ཟེར་རྒྱུ་ཅན་གྱི་ཁ་མཚམས་བཅད་རྒྱུ་མེད་པ་རེད། ཚེ་གཟུངས་སོགས་འདོན་གསུངས་རེད། སོགས་སྐོང་རྒྱག་དགོས་རྒྱུ་མཚན་དེ་རེད། དེའི་ཚེ་ལ་མི་གནོད་ཅིང་ནི་རྟེན་འབྲེལ་གྱི་ནི་བདེན་པའི་ཚེ་ཞེས་བྱ་བ་ཡིན་གསུངས་རེད། ད་དེ་གི་འཕོ་བ་འདི་བརྒྱབ་པ་དེ་གི་ཕན་ཐོགས་གྲུབ་འབྲས་འདྲ་བོ་དེ་འཕོ་ལུང་གཞུང་ཐིག་ཞིག་གི་ཁུ་གསུངས་པ་དང་གཞུང་ཆེ་དྲགས་པའི་རྒྱུ་མཚན་གྱིས་ཚེ་ལ་གནོད་པའི་གི་གེགས་དེ་འདྲ་ཡོད་ན་ཡང་ཚེ་ཐུང་དུ་མི་འགྲོ་བའང་ཚེ་རིང་རུ་སྤར་ཐུབ་པའི་གི་རྒྱུ་མཚན་དགོས་པ་ཡོད་གསུངས་རེད། དེ་ནས་གལ་སྲིད་དེ་མ་ཡིན་པའི་གི་གཅིག་གི་ཚེ་དང་ལུས་ལ་བར་དུ་གཅོད་པར་བྱེད་པའི་བར་གཅོད་ལ་སོགས་པ་ཡོད་ཟིན་པ་ཅིག་དེ་འདྲ་ཡིན་ནའང་དེ་རྣམས་ཐམས་ཅད་ཕར་ཞི་འགྲོ་བའི་གི་དགོས་པ་རྒྱུ་མཚན་དེ་འདྲ་ཡོད་གསུངས་རེད། ནད་ན་ཚ་དང་ཚེ་ཐུང་བར་བྱེད་པའི་རྐྱེན་གྱི་བར་ཆད་གལ་སྲིད་ཡོད་ཐག་ཚ་བ་ཅན་གྱི་ཡིན་ན་ཡང་དེ་རྣམས་ཐམས་ཅད་ཕར་ཞི་བ་དང་དེ་ནི་འཇམ་པར་བྱེད་པ་དང་བརླག་པར་བྱེད་པའི་དགོས་པ་ཡོད་རེད། དེའི་ཆེད་དུ་དེ་འགྲོ་དགོས་ཀྱི་རེད་གསུངས་རེད། རྒྱུ་མཚན་དེས་ན། གཞན་གཤིན་པོ་དང་འཆི་ཁ་མ་ལ་བཟླས་པ་དང་རང་ཉིད་འཆི་བའི་གི་ཚེ་ལས་ལ་སྦྱར་བའི་དུས་ནི་མི་དགོས་སོ་གསུངས་འདུག་འོ་ད། དཔེར་ན་ཤི་བོ་ཤི་རན་ཁ་ལྟ་བུ་ཅན་གྱི་དེ་ནི་ཤི་བོ་གི་ཆེད་དུ་གཏད་ཀྱི་ཡོད་ནའང་ཚེ་སྒྲུབ་ཏུ་འདོན་དགོས་ཀྱི་མ་རེད་གསུངས་རེད། ཁོ་ཤི་ཐག་ཆོད་ཚར་རེད་བ། ཚེ་སྒྲུབ་དང་མ་སྒྲུབ་ན་ཁྱད་པར་ཅི་ཡང་མ་རེད། སྒྲུབ་ཀྱང་ཕན་ཐོགས་ཡ་མེད་རེད་བ། ཁོ་ཤི་ཚར་བའི་དུས་ཚོད་རེད། འོ་དེ་མ་ཟད་པ། རང་གིས་རང་ལ་དཔག་ནས་དཔག་པའི་དུས་ཚོད་དུ་རང་ཉིད་འཆི་བའི་གི་འཆི་སྲིད་ཀྱི་དུས་ལ་སླེབས་ཚར་ནས་འཆི་འགོ་བརྩམས་ཚར། འཆི་བའི་གི་མཐའ་ལ་རབ་ཏུ་ཐུག་མ་ཟག་པར་འཆི་བ་དོན་གྱི་ཚར་མ་ཟག་པའི་གི་དུས་ཚོད་ལ་རང་གིས་རང་ལ་དཔག་བཞག་པའི་དུས་ཚོད་འདྲ་བོ་དེ་འདྲའི་ཅིག་ཡིན་ན་ཡང་ཚེ་སྒྲུབ་དགོས་ཡ་ཡོད་མ་རེད། ཕཊ་སྒྲ་རྣམ་པ་ལྔ་གི་རྒྱལ་བ་སྐུ་ལྔ་གི་ངོ་བོ་ལ་ཡ་རྒྱས་གཏད་རྒྱུ་དང་དེ་ན་ཡ་པར་རྒྱ་པར་གཅིག་གི་དཔག་བཞག་རྒྱུ་དེ་རང་རེད་མ་གཏོགས་ཡང་ཚེ་འདི་གི་ཅིག་རྒྱུན་མཐུད་བྱས་ནས་ཚེ་སྒྲུབ་བྱེད་དགོས་ཡ་ལྟ་བུ་དེ་འདྲའི་དགོས་པ་དེ་ཡོད་མ་རེད་གསུངས་རེད། མི་དགོས་གསུངས་རེད། དུས་གསུམ་འདི་ནི་མི་དགོས་གསུངས་རེད། དེ་ལྟ་དུ་གཞུང་མེད་དེ་ནི་འབྱོངས་པའི་གི་རྟགས་ཀྱང་ནི་གཞུང་ལས་གསུངས་ཏེ། ད་འཕོ་བ་དེ་འདྲའི་མ་བྱུང་བར་དུ་གཞུང་དགོས་ཀྱི་རེད་གསུངས་ཏེ། བྱུང་ཚར་བའི་གི་རྟགས་སུ་དེ་ནི་རྟགས་མཚན་ག་རེ་བྱུང་གི་རེད་ཟེར་ན། དེ་ནི་རྒྱུད་གཞུང་ཐམས་ཅད་རྒྱུད་སྡེ་ཐམས་ཅད་ནི་མ་གསུངས་ཀྱང་འདུག་གསུངས་རེད། མགོ་ན་ཆུ་སེར་ཟིལ་པ་ཁྲོམ། དེ་ནས་འཇག་མ་དག་གི་ཚོགས་སུ་འབྱུང་ཞེས་པ་ལྟ་བུ་རྟགས་མ་ཐོན་གྱི་བར་དུ་ནན་ཏན་གྱིས་སྦྱོང་དགོས་པ་ཡིན་ནོ་གསུངས་པ་ཅིག་དེ་ཡིན་དུས། ད་འཕོ་བ་དངོས་སུ་གཞུང་གཉིས་ཀྱི་དེ་ནི་ཐེབས་ཟིན་པའི་རྟགས་ཡིན་ན་འདྲ། ཤི་ཟིན་པའི་རོ་ལ་བཏབ་ནས། དེ་རོ་ལ་ཡང་ད་འཕོ་བ་ཚེ་འདས་དེ་ལ་འཕོ་བ་ཐེབས་ཟིན་པའི་རྟགས་སུ་དེ་ནི་མགོ་ན་གསུངས་རེད། མགོ་ན་ཟེར་རྒྱུ་ཅན་དེ་གས་དེ་ནི་མགོ་གཟེར་རྒྱུ་ལ་སོགས་པ་གསོན་པོ་ཡིན་ན་འཕོ་ལུང་ཐེབས་འོང་པ་དང་དམིགས་པ་ཟིན་ཟིན་པའི་རྟགས་ལ། དེ་ལྟར་ཞལ་ཁ་བསྐོར་རྒྱུ་ལ་སོགས་པ་དང་མགོ་ཡི་འཁོར་རྒྱུ་དང་མིག་གིས་མི་མཐོང་བར་རྒྱུ་ལ་སོགས་པ་མགོ་གཟེར་རྒྱུ་ལ་སོགས་པ་དེ་འདྲའི་ཡོང་གི་རེད། མགོ་གི་ཀླད་དཀྱིལ་ནས་ཡིན་ན་སྐྲངས་པོ་ཆོད་ནས་དེ་ནི་རྡོག་རྡོག་རེ་ནས་ཡར་སྐྲངས་འོང་རྒྱུ་ལྟ་བུ། འོ་ཁྲག་དང་ཆུ་སེར་ཟག་འོང་རྒྱུ་ལྟ་བུ། ཚངས་པའི་བུ་ག་དངོས་སུ་བྱེ་འོང་རྒྱུ་སོགས་དེ་འདྲའི་ཡོད་རེད་གསུངས་རེད། བསྟན་དུས་མགོ་ན་རྒྱུ་དང་། མགོ་གི་སྟེང་ན་ཆུ་སེར་དང་ཁྲག་དང་ཆུ་སེར་ལ་སོགས་པ་མར་དོན་ཞེན་འོང་རྒྱུ་ལ་སོགས་པ་དང་། ཟིལ་པ་ཁྲམ་ཁྲམ་རེ་ནི་ད་དེ་ཟིལ་པ་འདྲ་ནི་གནམ་གྲང་ས་འདྲ་ནི་ཡིན་ན་མ་གཏོགས་དེ་ནི་དྲོ་ས་ནི་ཧ་གོ་ཐུབ་ཀྱི་མ་རེད། གནམ་འཁྱག་ས་བོད་ཀྱི་ས་ཆ་འདྲ་པོ་དཔེ་མ་སྲིད་དགུན་ཁ་གྲང་མོ་དེ་ཚོ་ཡིན་ན། འཕོ་བ་དེ་ནི་གི་དེ་འདྲའི་གཞུང་བཞག་པའི་རྟགས་དེ་ཡ་གི་གི་འཕོ་བ་ལ་ཐོན་སྲིད་ཀྱི་བྱེད་པའི་གི་སྤྱི་གཙུག་གི། དེ་ནས་བུ་ག་ཕུགས་སུ་གི་གནས་ནས་དངོས་སུ་བུག་ཟིན་པ་མེད་ན་དེ་ནས་རླངས་པ་ཐུ་ལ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 ུ་བྱུང་སྟེ། རླངས་པ་དེ་སོགས་ཐམས་ཅད་ཕྱི་གི་གནམ་མཁའ་རླུང་ཧ་ཅང་གྲང་ཟིན་པའི་རྒྱུ་མཚན་གྱི་སྟེང་གི་ནི་བ་མོ་ཆགས་ནས། དེ་ནས་སྤྱི་གཙུག་ཡ་གི་ལ་བ་མོ་དཀར་ཏིང་ངེ་ཆགས་འོང་རྒྱུ་ལྟ་བུ་ཟིལ་པ་ཁྲམ་ཁྲམ་བྱས་ནས་བ་མོ་ཆགས་འོང་རྒྱུ་དེ་འདྲའི་ཡོད་རེད། འོ་དེ་འདྲའི་བྱུང་ན་ཡང་དེ་ཁྱོད་ཀྱི་དེ་ན་ལ་དམིགས་པ་ཐེབས་ཤིང་ད་འཕོ་བའི་གི་ནུས་པ་འདྲ་པོ་ཅིག་ཐོན་སོང་པའི་རྟགས་ཅིག་རེད། དེ་འདྲའི་འགྲོ་གི་རེད་གསུངས་རེད། ཟིལ་པ་ཁྲམ། དེ་ནས་འཇག་མ་དར་གྱིས་གསུངས་ཏེ། འཇག་མ་གསུངས་ཏེ་དེ་དག་ཐམས་ཅད་ད་རྩྭ་ཀུ་ཤ་བཙུགས་ཀྱི་ཡོད་རེད། ང་རང་ཚོ་འཕོ་ལུང་བྱུང་ཚར་བའི་རྗེས་སུ་དེ་ནས་བྱུང་བའི་གི་རྟགས་བྱུང་འདུག་འདུག་མི་འདུག་ངོ་མ་འཕོ་བ་གི་རྒྱུགས་སྤྲད་འོང་དུས་འཕོ་རྒྱུགས་འཕྲོད་སོང་འདུག་མ་སོང་དེ་ཚོ་བལྟ་འོང་དུས་གང་ལ་དེ་ནས་བུ་གུ་གི་ཚངས་བུག་གི་སྒོ་མོ་དེ་ཚོ་ཐམས་ཅད་ཉོག་དེའི་ནང་ལོགས་ནས་མ་ལ་རྩྭ་ཀུ་ཤ་དེ་ཚོ་ཐམས་ཅད་བཙུགས་འོང་དུས་གང་ལ་དེ་ནས་འཛུལ་འགྲོ་གི་རེད་ཟེར། ཁ་རྩང་ངས་ལོ་རྒྱུས་གོང་ནས་ཞུས་ཟིན་པ་ལྟ་བུ་དེ་འདྲའི་རེད། འཇག་མ་ཟུག་འགྲོ་རྒྱུ་ཅན་དེ་ཟུག་ཚར་ནས་ཕན་པ་ཡོད་མ་རེད། ཕན་པ་ཙམ་དེ་ཙམ་གྱིས་ཕན་གྱི་མ་རེད། དཔེར་ན་ཡོད་མ་སོང་པ་དྲང་པོ་བྱས་ནས་ཡར་བཙུགས། དེ་ཡང་ལྷ་ཁང་ཡོད་ན་ལྷ་ཁང་གང་ཡོད་པ་དེ་ལ་སྐོར་ར་གསུམ་རེ་མ་ཚར་བར་དུ་སྐོར་ར་བསྐོར། སྐོར་ར་གསུམ་རེ་ཚང་བའི་གི་བར་དུ་ལ་ད་རུང་ལ་རྩྭ་དེ་ཡོད་མ་སོང་པ་དྲང་མོ་དྲང་སེ་བྱས་ནས་བསྡད་ནས་དེ་ཡང་ན་བསྡད་ཡོད་པ་དེ་དག་སོང་ཞིང་། དེ་ནི་འཕོ་བའི་གི་ད་ཐེབས་ཡོད་པའི་རྟགས་འདྲ་པོ་དང་། ཚངས་བུག་གི་སྒོ་མོ་ཕྱེ་ཟིན་པའི་གི་རྟགས་འདྲ་པོ་དེ་ནི་མཚན་རྟགས་ཡིན་ཏེ། དེ་ནི་རྒྱུགས་འཕྲོད་པ་ཟེར་ནས། འོ་དེ་སོགས་ཐམས་ཅད་བྱུང་གི་ཡོད་རེད། དེ་སོགས་ཐམས་ཅད་སོགས་དེ་ནི་སོགས་གསུངས་ཏེ་ད་གང་ཁྲག་དང་ཆུ་སེར་འཇམ་རྒྱུ། འོ་སྐྲངས་རྒྱུ། རླངས་པ་རྡོལ་རྒྱུ། འོ་དེ་ནང་བཞིན་ཅིག་ཅིག་ཅིག་ད་རྟགས་མཚན་འདྲ་མི་འདྲ་ཟ་རག་རྒྱག་རྒྱུ། འོ་དེ་འདྲའི་མང་པོ་སོགས་བྱུང་གི་རེད་ཅེས། དེ་ནི་གཞུང་ནས་གསུངས་ག་ཡོད་རེད། གཞུང་ནས་གསུངས་པ་ལྟ་བུའི་ཁ་ལག་དེ་དུ་འབྱོར་ངེས་ཅན་ཅིག་ཅིག་རང་མགོ་རང་གིས་མ་གཡོགས་པ་ཅིག་ཅིག་ངོ་མ་ཡིན་ཤག་ཤག་ཅིག་གི་རྟགས་མཚན་དེ་འདྲའི་མ་བྱུང་བར་དུ་དེ་གཞུང་རྒྱུ་ཅན་དེ་ད་ཧ་ལས་པའི་གི་ནན་ཏན་བྱེད་དགོས་རེད། གང་ཡིན་ཟེར་ན་ཧ་ལས་པའི་གལ་ཆེན་པོ་འདི་རེད། དུས་ནམ་རྒྱུན་གྱི་ཆོས་རྫོགས་པ་ཆེན་པོ་ལ་སོགས་པ་དང་། ད་ཕྱག་རྒྱ་ཆེན་པོ་ལ་སོགས་པ་དང་། འཁོར་འདས་དགེ་བྱེད་ལ་སོགས་པ་དེ་སོགས་ཐམས་ཅད། དེ་ནས་ཁྲི་ཀ་རྣམ་དག་ཅིག་ཏུ་བསྒོམས་ནས་ཚེ་ཆོས་དང་འགྲོགས་པ་ཅན་གྱི་དེ་འདྲའི་ཅིག་ནི་བྱེད་པའི་གི་ལོང་མ་ལོང་གོ་སྐབས་མ་བྱུང་པ་དེ་འདྲའི་ཅིག་མང་པོ་རེ་འགྲོ་དགོས་ར། ཐོ་རྒྱག་དགའ་རྒྱག་འཆི་བ་ཐོག་ཏུ་བབས་ནས་ཤི་དགོས་པ་ནི་ངེས་ཅན་ནམ་འཆི་ནི་ཆ་མེད་ཅིག་དེ་འདྲའི་ཡིན་དུས། ད་འདི་ཙམ་གྱིས་དེ་ངེས་གཏན་བྱེད་རྒྱུ་དེ་དང་། ཁྱེད་བླ་མ་ཚད་ལྡན་ཅིག་གི་མདུན་དུ་ནས་དབང་ལུང་ཁྲིད་གསུང་གོ་ཁ་ཚང་བ་ཅན་དང་ཆ་ཚང་བ་ཅན་གྱི་ཚུལ་ཞུ་སྦྱོང་བྱས་ནས། དེ་ནས་ཅིག་བདུན་ཕྲག་རེ་རེ་ཙམ་དུ་སྦྱོང་དགོས་པ་ཡིན་ན་ཡང་ཆོས་འདི་གི་བྱིན་རླབས་ཆེ་རྒྱུ་དང་བླ་མའི་བཀའ་དྲིན་གྱི་ནུས་པ་སོགས་ལ་བརྟེན་ནས། དེ་ནས་བདུན་ཕྲག་སོགས་ལས་ཕར་མི་འགོར་བ་དེ་བྱུང་གི་ཡོད་རེད། ཁྱད་པར་དུ་ནམ་འཆི་འཕོ་བ་ལྟ་བུ་དེ་དག་ཐམས་ཅད་ཉི་མ་གཉིས་རེ་གསུམ་རེ་དེ་ལས་ཕར་འགོར་གི་མ་རེད། རྟགས་མཚན་ཁྱད་པར་ཅིག་ཏན་ཏན་ཅིག་བྱུང་རྒྱུ་ཡོད་པ་ཅིག་དེ་འདྲ་རེད། དམིགས་པ་ཚད་ལྡན་བཟུང་། ཚད་དང་ལྡན་པའི་དབང་ལུང་ཁྲིད་སོགས་ཁ་ཚང་བ་ཅན་གྱི་བྱས་ནས་ཞུས། སྒང་རི་གཞོང་པ་དེ་འདྲ་གཞུང་ཚད་དང་ལྡན་པ་ཅན་གྱི་བྱས་ན་ཉི་མ་གསུམ་ལས་མི་འགོར་བ་ བར་དུ་རྟགས་ཐོན་ཐུབ་པ་ཅིག་དང་འཕོ་ལུང་བྱུང་བའི་གི་རྟགས་ངེས་པར་དུ་འཕོ་བ་ཐེབས་ཐུབ་པ་ཅིག་དེ་འདྲ་རེད། དེ་ལྟ་བུ་ཅིག་འདི་ནི་བྱེ་རླུང་མེ་གསུམ་གྱི་གང་ཟག་དེ་ནི་ད་ཤི་འདུག་ཟེར་ཚར་རྒྱུ་དུད་འགྲོ་དང་གཅིག་པ་འདྲ་བོ་ཅིག་རེད་མ་གཏོགས། དེ་ནི་རང་གིས་རང་ལ་འགན་ཤ་ཡང་མི་ཤེས་མཁན། རང་གིས་རང་འགྲོ་སའི་ལམ་ཁ་ཞིག་དག་ལ་ཡང་ལམ་ཁ་བཟང་པོ་ཅིག་ལ་ཡར་སྐྱོད་མི་ཤེས་མཁན། ལམ་ཁ་ངན་པ་དེ་ཕར་འཆག་མི་ཤེས་མཁན། ཕར་འཆག་རྒྱུ་རང་ལག་ལ་ཡོད་བཞིན་དུ་འཆག་མི་ཤེས་མཁན། ལམ་ཁ་བཟང་པོ་ཡར་བསྟན་རྒྱུ་རང་ལག་ལ་ཡོད་བཞིན་དུ་བསྟན་པ་མ་བྱས། ད་དེ་ནི་རང་གིས་རང་ལ་འགན་ཤ་ཙམ་ཡང་མི་ཤེས་པའི་དུད་འགྲོ་ལས་ཀྱང་དམན་པའོ་དེ་འདྲ་ཡིན་དུས། གལ་སྲིད་དུད་འགྲོ་གཅིག་ལས་ལྷག་ཙམ་པའི་གི་དལ་འབྱོར་ལྡན་པའི་མི་ལུས་ཅིག་ཡིན་ན་ནི་ད་འདི་ནན་ཏན་གྱིས་སྦྱོང་དགོས་ཀྱི་རེད་གསུངས་རེད། དགོས་པ་ཡིན་ནོ་གསུངས་རེད། འོ་ད་དེ་གི་འཕོ་བའི་ཁྲིད་རྐང་གི་ད་སྨིན་རིམ་འདྲ་བོ་གཙོ་བོ་འདྲ་བོ་དེ་དེ་ནས་རྫོགས་འགྲོ་གི་འདུག་དེ་ནས་མཇུག་གི་དེ་ནས་དེའི་རྗེས་སུ་ད་འཕོ་བ་གི་ད་འདི་གོང་ནས་དེ་སྨིན་རིམ་དེ་ཚོ་ཐམས་ཅད་མར་བསྡུ་རིམ་ཞིག་ཚང་མ་བྱས་ཚར་དུས་ཚེ་སྒྲུབ་རང་དོན་ཡིན་ན་ཚེ་སྒྲུབ་ཞིག་གཞན་དོན་དུ་ཤེས་པར་བྱེད་དུས་ན་ཚེ་སྒྲུབ་ཡོད་དགོས་པ་ཡོད་མ་རེད། དེ་མི་དགོས་མི་འཇུག་ཚུལ་དེ་ནི་གཞན་དོན་དུ་ད་བསྔོ་བ་རྒྱས་བསྡུས་འབྲིང་གསུམ་བཟང་སྤྱོད་ལ་སོགས་པ་དང་བདེ་སྨོན་ལ་སོགས་པ་ད་ཅི་རིགས་རིགས་འདོན་རྒྱུ་ཡོད་རེད་བ། དེ་ཚོ་ཐམས་ཅད་གང་ཤེས་ཤེས་དུ་དུས་ཚོད་ནང་ལོགས་ཀྱི་གང་ལྕོགས་ལྕོགས་འོ་དེ་འདྲས་བྱས་ནས་དགེ་རྩ་གཞན་དོན་དུ་བསྔོ་བ་བྱེད་དགོས་ཀྱི་རེད། བསྔོ་བ་དམ་པས་རྒྱས་འདེབས་དགོས་ཀྱི་རེད་གསུངས་ནས་གང་ཡིན་ཟེར་ན། ཐེག་པ་ཆེན་པོའི་དགེ་རྩ་ཅིག་ཡིན་ནས་བཟུང་སྟེ་དམ་པ་གསུམ་གྱིས་རྩིས་ཟིན་ངེས་ཅན་གྱི་སྒོ་འགྲོ་དགོས་ཀྱི་རེད་བ་གསུངས་རེད། དེ་ཡིན་པའི་རྒྱུ་མཚན་མཇུག་བསྔོ་བ་དམ་པས་འདི་གི་རྩིས་ཟིན་པ་ཞིག་བསྔོ་བ་བྱ་ཞིང་གསུངས་རེད། བདེ་བ་ཅན་དུ་སྐྱེ་བའི་གི་སྨོན་ལམ་ལ་སོགས་པ་དེ་ནི་འདོན་པར་བྱའོ་གསུངས་ཏེ་བདེ་སྨོན་རྒྱས་བསྡུས་འབྲིང་གསུམ་མང་པོ་ཡོད་དེ་རེད་བ། ཀླུ་སྒྲུབ་བདེ་སྨོན་ལ་སོགས་པ་དང་ད་ཆགས་མེད་ཚོ་བདེ་སྨོན་ནི་ས་དགེ་རྙིང་གསུམ་དང་། འོ་ཚང་མ་ཐམས་ཅད་ལ་ཡོངས་གྲགས་རེད། དེ་ལྟ་བུ་སོགས་དེ་ནི་འདོན་རོགས་གྱིས་གསུངས་པ་རེད། དེ་ལྟར་དུ་ཟབ་ལམ་འཕོ་བའི་གི་གདམས་པ་འདི་ནི། ད་བསྐྱེད་རྫོགས་ཀྱི་རྣམ་གྲངས་གཞན་ལྟར་ཡུན་རིང་དུ་སྦྱོང་མི་དགོས་པར་བདུན་ཕྲག་གཅིག་ཙམ་སྦྱོང་ན་ངེས་པར་དུ་རྟགས་ཐོན་དུ་འབྱུང་བས་གསུངས་རེད། ད་ད་ལྟ་གོང་ནས་ཞུས་པ་ནང་བཞིན་གཅིག་ཏུ་འཕོ་བའི་གི་སྨིན་རིམ་དཔེར་ན་སྙིང་ཐིག་གི་འཕོ་བ་ཡིན་ཀྱང་འདྲ། འོ་དེ་ནང་བཞིན་གཅིག་ནི་འཕོ་བ་འཇའ་ཟུག་མ་ཡིན་ཀྱང་འདྲ། གནམ་ཆོས་ཀྱི་འཕོ་བ་ཡིན་ཀྱང་འདྲ། འདི་སོགས་ཐམས་ཅད་ཀྱི་གདམས་པ་གདམས་ངག་གི་བརྒྱུད་པ་དང་བཅས་པར་གྱི་རིག་འཛིན་གོང་མ་བརྒྱུད་པའི་ཕྱག་བཞེས་ཁྲིད་སྒྲུབ་མ་ནོར་བ་ཅིག་གི་དབང་ལུང་ཁྲིད་སོགས་རང་རྒྱུད་ལ་དང་པོ་ཐོབ་པར་གལ་ཆེ་བོ་ཅིག་དེ་ཡིན། ཐོབ་པ་དེ་སྔོན་དུ་འགྲོ་ཚར་ནས་དད་པ་དག་སྣང་ཚད་དང་ལྡན་པའི་གཞི་བཟུང་ལམ་སློང་ནས། དེ་ནས་བརྩོན་འགྲུས་ཀྱི་ལྕག་ཡོངས་སུ་འདེད་ན། ཚུལ་བཞིན་དུ་སྦྱོང་བ་ཚད་ལྡན་གྱིས་བྱས་ན་ཞག་བདུན་ཕྲག་གཅིག་ལས་ཕར་འགོར་གི་མ་རེད། ངེས་པར་དུ་འཕོ་བ་ཐེབས་ཀྱི་རེད་གསུངས་རེད། འཕོ་བ་ཐེབས་པའི་གི་རྟགས་མཚན་ནོར་བ་ཐམས་ཅད་དུ་གྲགས་པའི་རྟགས་ཡོངས་དག་ཅིག་དེ་ནི་བྱུང་རྒྱུ་ཡོད་པ་ཅིག་དེ་འདྲའི་རེད་དུས། དེ་མ་ཐོན་ཐོན་ཐོན་བར་དུ་དེ་སྦྱོང་བ་བྱེད་རྒྱུ་དེ་ད་རང་གིས་རང་ལ་འགན་ཤ་ཅིག་བྱེད་མི་བསམ་ན། གོང་ནས་ཞུས་པ་ནང་བཞིན་རེད། ཅེས་བཟང་ངན་དབྱེ་འབྱེད་དུ་རང་ལ་བདེ་སྡུག་བཟང་ངན་སྣེ་གཅིག་མི་ཤེས་པའི་དུད་འགྲོ་འདྲ་ཅིག་ཡིན་ན་ནི་དེ་ག་རེད་མ་གཏོགས། ད་དེ་མི་ཅིག་ཡིན་ན་ནི་དེ་བསམ་མནོ་གཏོང་རྒྱུ་དང་གཅིག་དེ་ཙམ་གྱིས་གཅིག་ཨེ་ཐོན་མི་ཐོན་ཨེ་བ་མི་བ་བལྟ་རྒྱུ་ནི་ཧ་ལས་པའི་གལ་ཆེན་པོ་ཅིག་ཅིག་རེད་གསུངས་རེད། ད་རིན་པོ་ཆེ་གི་གླིང་དུ་སོང་ནས་རིན་ཆེན་རྡོག་པོ་ཅན་གྱི་ཁུར་རྒྱུ་མ་མྱོང་ན་དེ་ནི་ལག་སྟོང་དུ་ལོག་སོང་བ་དང་གཅིག་པ་ཅན་གྱི་ཡིན་གསུངས་པ་ལྟ་བུ་ཅིག་དེ་འདྲ་རེད། རྟགས་ཐོན་དུ་འབྱུང་བས་ན། མ་བསྒོམས་པ་ནི་འཚང་རྒྱ་བའི་གི་ཆོས་གསུངས་རེད། དུས་ནམ་རྒྱུན་སྒོམ་པ་བསྐྱེད་རྫོགས་ལ་སོགས་པ་ལ་སྒོམ་པའི་གི་ཏིང་ངེ་འཛིན་ལ་ལྷག་མ་ཐུབ་ན་ཡང་གློ་བུར་ཐོལ་རྒྱག་སྒོ་ཅན་འཆི་བ་དུས་ལ་བབ་པའི་ཚེ་ན་གློ་བུར་ཐོལ་རྒྱག་སྒོ་ཅན་མི་མངོན་ཟབ་མོ་འདི་འདྲའི་གཅིག་ཏུ་འཕྲད་པའི་གི་ལམ་ལ་བརྟེན་ནས་ཐབས་ལ་ཟབ་མོ་གིས་ཟིན་ནས། དེ་ནས་འབྲས་བུ་སངས་རྒྱས་ཀྱི་ས་སྐུ་ལྔ་སྐུ་གསུམ་གྱི་ངོ་བོ་ལ་འཕོ་ཆོག་ཆོག་ལྟ་བུ་ཅན་གྱི་སྟེང་དུ་མ་བསྒོམས་སངས་རྒྱས་ཀྱི་ཆོས་ངོ་མ་འདི་རེད། སྒོམ་པ་སངས་རྒྱས་ཀུན་ལ་ཡོད། མ་བསྒོམས་སངས་རྒྱས་ང་ལ་ཡོད་ཟེར་སློབ་དཔོན་པདྨ་འབྱུང་གནས་གསུངས་འདུག་རྒྱུ་གི་དོན་ངོ་མ་ད་འདི་རེད་གསུངས་པ་རེད། ཆོས་ཞེས་པའང་གསུངས་པ་ལྟར་དུ་ཡིན་པས་ན། སྨོན་ལམ་བླ་ན་མེད་པ་འདི་ལྟ་བུ་ལ་ཐམས་ཅད་ཀྱིས་ནི་ཡི་དམ་དུ་བྱ་བ་རིགས་སོ་གསུངས་ཏེ། ད་ཧ་ཅང་གི་ད་ག་ཚོད་འགོར་ན་ཡང་ཞག་པོ་བདུན་ཕྲག་གཅིག་ལས་ཕར་མི་འགོར་བ་དེ་རྣམ་མཁྱེན་རྫོགས་པའི་སངས་རྒྱས་ཀྱི་ས་རིན་པོ་ཆེ་ལ་འགྲོ་ན་འགྲོ། མ་འདོད་ན་མི་འདོད་རེད་མ་གཏོགས་འགྲོ་དགོས་ཀྱི་ཡོད། རང་གིས་རང་ལ་འགན་ཤ་ཅིག་རང་གིས་རང་ལ་ཕན་པ་ཅིག་རང་གིས་རང་ལ་བཀའ་དྲིན་ཅིག་བཟོ་བསམ་ན། ཞག་པོ་བདུན་ཕྲག་གཅིག་གི་ནང་ལོགས་ཙམ་ཅིག་ལ་བཟོ་ཐུབ་ངེས་ཅན་ཅིག་ལྟ་བུ་དེ་འདྲའི་ཅན་གྱི་དམ་པའི་ཆོས་ཟབ་ཆོས་ཁྱད་པར་ཅན་འདི་ལྟ་བུ་གདམས་པ་ཅིག་ལག་ནང་ལ་བླངས་ན་བཟང་ན། ལག་པའི་མཐིལ་ལ་ཡོད་ཤག་ཤག་ཅིག་ཏུ་ཡོད་པ་ལྟ་བུ་ཅན་གྱི་འདི་ཡིན་དུས། དེ་ལྟ་བུའི་དོན་དག་དང་གནད་འགག་ཆེན་པོ་ཅིག་ཡིན་པ་ཅིག་ཧ་དུ་གོ་བ་བྱས་ནས་ཐམས་ཅད་ཚང་མ་ཅིག་དུད་འགྲོ་འདྲ་པོ་ཅིག་མིན་ན་ནི། ཐམས་ཅད་ཚང་མ་གིས་དེ་ནི་ཡི་དམ་དུ་བཟུང་ནས་འདི་ལྟ་བུ་ཅིག་ཨེ་ཐུབ་མི་ཐུབ་ཨེ་ཐོབ་མི་ཐོབ་བལྟ་རྒྱུ་དང་ཞུ་རྒྱུ་ཅིག་འདི་ཧ་ལས་པའི་གི་གལ་ཆེན་པོ་ཅིག་གི་རེད་བསམ་ནས་ཁོང་གིས་དེ་འདྲ་དྲན་གྱི་འདུག་གསུངས། དཔལ་སྤྲུལ་ཚང་གིས་རིགས་སོ་གསུངས་པ་རེད། འོ་ད་དེ་གིས་དེ་ནི་ད་སྔོན་འགྲོ་གི་དཔལ་སྤྲུལ་སྔོན་འགྲོ་ཟེར་འདུག་ཅིག་སྐད་གྲགས་ཆེན་པོ་དེ་གིས། དེ་ནས་བརྗོད་བྱ་དོན་གྱི་ཐོག་ནས་བརྗོད་བྱ་མང་པོ་ཅིག་ཅིག་འདུག་སྟེ། དེ་དག་ཐམས་ཅད་ཚུར་བསྡུས་དགོས་པ་ཡིན་ན་ནི་ཐུན་མོང་ཕྱི་གི་སྔོན་འགྲོ་དང་གཅིག་འོ་ཐུན་མིན་ནང་གི་སྔོན་འགྲོ་དང་གཉིས། ཉེ་ལམ་འཕོ་བའི་རིམ་པ་གསུམ་གྱི་ནང་ལ་ཆོས་ཆ་ལག་ཏུ་བཅས་པ་ཆ་ཚང་བ་དེ་དོན་དག་གསུམ་གྱི་ཐོག་ལ་བསྡུས་ནས་བསྟན་བཞག་རྒྱུ་ཕྱིན་ཏེ། ད་དེ་རིང་དེའི་སྒོ་ནས་འདི་ནི་མཇུག་ད་རེ་ཞིག་ལ་མཇུག་ཡོངས་སུ་རྫོགས་པ་དེའི་སྒོ་ནས་གྲུབ་འགྲོ་རྒྱུ་ཅིག་དེ་འདྲ་རེད་འདུག་དེ་གྲུབ་ཚར་བའི་གི་མཐའ་མར་དེ་ལ། དེ་དཔལ་སྤྲུལ་རིན་པོ་ཆེ་ཁོང་རང་རང་གིས་ད་འདི་ནས་མར་ལ་བསྡུས་དོན་བྱས་ནས། ཀུན་བཟང་བླ་མའི་ཞལ་ལུང་ཟེར་རྒྱུ་ཅིག་བྲག་གཡབ་ཆེན་པོ་འདི་གི་དབུ་ནས་ཞབས་སུ་བསྡུས་པའི་གི་དོན་དག་ཐམས་ཅད་འདྲ་བོ་དེ། དེ་ནི་ག་ཚོད་རེད་ག་སྡུག་བདེན་འདྲ་པོ་དེ་ག་རེ་དོན་དག་དུ་ཙམ་ཅིག་ཡོད་རེད། དུ་ཙམ་གྱི་རྣམ་གྲངས་ཡོད་རེད། ད་བློ་རྩེ་གཏད་དགོས་ས་དང་འདུན་མ་ཤོང་དགོས་ས་འདྲ་པོ་དུ་ཙམ་ཅིག་ཡོད་རེད་ཟེར་རྒྱུ། སྡུག་བདེན་ལ་སོགས་པ་དེ་ཚོ་ཐམས་ཅད་ཀྱི་སྒོ་ནས་བཤད་ནས་དེ་ནི་མར་འཕྲོས་ཏེ་བཀའ་སློབ་ཟབ་མོ་དེ་འདྲའི་གསུང་རྒྱུ་ཅིག་དེ་འདྲ་རེད་འདུག་དེ་ཡིན་དུས་ད་ཁོང་གིས་དེ་གའི་ཁྲིད་སྐོར་དངོས་གཞི་ངོ་མ་ཁྲིད་རྒྱུ་གི་དོན་དག་འདྲ་པོ་ད་དོན་དག་གསུམ་གྱི་ནང་ལ་བསྡུས་ཏེ་བསྟན་ཡོད་ཀྱི་ཅིག་འདི་དེ་རེད་ཚར་བ་ཡིན་སོང་། དེ་ཚར་བའི་གི་མཐའ་དེ་ན་ལ་དེ་ཁོང་གིས་བར་སྐབས་ཀྱི་ཚིགས་བཅད་ཅིག་གསུངས་པ་རེད་འདུག་དེ་གསུང་སྟངས་གང་འདྲ་ཅིག་རེད་འདུག་ཟེར་ན། འོ་ད་རང་མགོ་མི་འཐེན། དེ་ནས་རང་མགོ་ཅ་ཅོ་སྒྲོག་ཉམས་སུ་མི་ལེན་བཤད་སྦྱོང་སྡུག་ལྟ་ཕུག་བདག་དང་བདག་འདྲ་ཟོག་པོའི་རིགས་ཅན་རྣམས། དེ་ནས་སྒྲུབ་ལ་སྙིང་རུས་ནུས་པ་བྱིན་གྱིས་རློབས་གསུངས་ནས་ད་ཁོང་གི་སྨོན་ལམ་བཟང་པོ་དེ་བཏབ་བཞག་པ་རེད། ད་རང་གང་འགྲོ་དགོས་པའི་གི་ལམ་འགག་ནས་རང་གིས་མ་ཤེས་མ་མཐོང་ལོང་བ་ལྟ་བུ་རེད། མ་ཤེས་པའི་གི་ལྐུགས་པ་དམན་པ་ལྟ་བུ་ཅན་གྱི་ཡིན་ཚར་དུས་དེ་འདྲའི་ཅན་གྱི་ཡིན་དུས་ནི་རང་མགོ་མ་འཐེན་གསུངས་རེད། ཡིན་ན་ཡང་ད་རང་ཤི་ཟིན་པའི་གི་རང་མགོ་ཕུ་ན་འགྲོ་སྟེ་ད་ཅ་ཅོ་སྒྲོག་གི་འདུག་སུ་རྗེ་མི་ལ་རས་པས་གསུངས་པ་རེད། མི་ཤེས་པའི་ར་བའི་མགོ་བོ་ན། ནོར་འདོད་པའི་བུད་མེད་གླུ་དབྱངས་ལེན་གསུངས་ནས། ད་ཤི་ཟིན་པའི་གི་ཤི་བོ་ཐམས་ཅད་མགོ་ཕུ་ན་ལ། ད་ཤི་སོང་ན་སོང་ཚར་སོང་འགྲོ་སོང་། བླ་མ་རིན་པོ་ཆེ་ཁྱོད་ཀྱིས་ཕེབས་རོགས་གྱིས། ཇོ་མོ་རིན་པོ་ཆེ་ཁྱོད་ཀྱིས་ཕེབས་རོགས་གྱིས། ཀྱེ་བཞེངས་རོགས་གྱིས་ཟེར། ད་ལག་མཐིལ་མེད་ཞིག་ངུ་མཆི་མ་ཞིག་ཀྱེ་བཙལ་འོང་དུས་ཙ་ནས། ད་ཡིན་མདོག་མདོག་བྱས་ནས། ཡིན་རྒྱུ་ནི་སེམས་བསྐྱེད་དེ། ཡིད་གཞན་གྱི་རྣམ་ཤེས་འདྲེན་པ་བྱེད་པའི་གི་དེ་ནས་ནུས་པ་དང་ཐུགས་རྗེ་བྱིན་རླབས་དང་ཕར་བཞག་སྟེ། རང་མགོ་ཙམ་ཡང་རང་མགོ་རང་གིས་མི་འཐེན་བཞིན་དུ། དེ་ནས་གཞན་མགོ་བསྐོར། དགའ་རྒྱུ་དེ་བྱམས་སྙིང་རྗེ་བྱང་ཆུབ་སེམས་ཀྱི་གཞན་ཕན་ཙམ་ཡང་མེད་པ་ལ། དགའ་རྒྱུ་མི་རྒྱུ་དེ་ཤི་བོ་དེ་གི་བསགས་པའི་གི་རྒྱུ་ནོར་འདྲ་པོ་དེ། སྙིང་ཁུ་མ་དེ་གང་ཡོད་པ་གང་ཆེ་བ་གང་བཟང་བ་དེ་དེ་ང་ལ་རག་ན་བསམ་པ་ལྟ་བུའི་རྒྱུ་ཟ་ཟས་སྐོམ་བྱེད་རྒྱུ་སྐྱིད་པོ་དེ་དམིགས་ནས། དེ་རང་མགོ་ཕ་གི་ལ་འགྲོ་ནས་ངག་སྙན་མོ་གཅིག་དང་གདོང་སྙན་མོ་གཅིག་གི་ཐོག་ནས་དེ་ནས་ཕོ་བ་དེ་གཏད་གང་བྱས་ནས་གླུ་ལེན་བསྡད་ཀྱི་འདུག་ཟེར་ནས། མདོར་ན་རྒྱུ་ཟ་ཟས་སྐོམ་བྱེད་རྒྱུ་དེ་སྒང་གི་སྒང་གི་ཤི་བའི་རང་མགོ་ལ་འགྲོ་ནས། ད་བུད་མེད་དེ་ཚོ་ཐམས་ཅད་དམའ་འབེབས་གན་མཁན་ཅན་གཅིག་གིས་དེ་ནས་གླུ་དབྱངས་ལེན་བསྡད་རྒྱུ་ཅན་རེད་གསུངས་ནས་གླུ་ལེན་གྱི་འདུག་གསུངས་ནས། དེ་རྗེ་མི་ལ་རས་པས་གསུངས་པ་ནང་བཞིན་བྱས་ནས་ད་རང་མགོ་འགྲོ་ནས་ཅ་ཅོ་སྣ་ཚོགས་སྒྲོག་གི་འདུག་གསུངས་རེད། རང་གིས་ནི་ཉམས་སུ་རྩ་ནས་མི་ལེན། ད་དཔེར་ན་དཔལ་སྤྲུལ་རིན་པོ་ཆེ་ཁོང་གིས་ཁོང་རའི་རང་ཐོག་ལ་ཚུར་བཞག་ནས་ད་ཁོང་ཞེ་ས་དང་སྨད་ས་བཟུང་ནས་དེ་ནི་སངས་རྒྱ་རྒྱུ་ཅན་དེ་རེད། དཔེར་ན། ཐུན་མོང་བཤད་ཀྱི་སྔོན་འགྲོ་དབུ་ནས་ད་ཞག་སུ་བསྡུས་པ་དེ་རིང་གི་དོན་དག་གསུམ་པོ་དེ་རྫོགས་སོང་ཟེར་བའི་གི་བར་གྱི་དོན་དག་གང་ཡིན་པ་འདི་སོགས། གང་ཡིན་པའི་དོན་དག་ཐམས་ཅད་དེ་རང་གིས་ནི་ཉམས་སུ་མི་ལེན་གསུངས་པ་རེད། གཞན་ལ་བཤད་དགོས་ན་ནི་ཁ་མི་བདེ་མཁན་ཁོག་མི་མཁན་གྱི་ད་ཕ་དེ་སུ་ཡང་མི་བདེ་མི་བ་འདྲ་པོ་ཅན་གྱི། སངས་རྒྱས་སྐུ་ཤ་དངོས་པོ་དེ་དེ་རིང་འདི་ལ་བཞུགས་བསྡད་ན་ཨོ་ཁ་འདི་ལ་བདེ་བ་ཅིག་སངས་རྒྱས་ཅིག་ཨེ་སྲིད་ན་བསམ་པ་ལྟ་བུ། ཁོག་འདི་ལས་མཁས་པ་ཅིག་གི་སངས་རྒྱས་ཡིན་ན་ཨེ་ཡོད་ན་བསམ་པ་ལྟ་བུ། ད་ང་རང་ཚོ་འཇིག་རྟེན་བོད་པ་ཚོ་གཅིག་གི་ཁ་བཤད་ཡོད་ཁ་དཔེ་ཡོད་ཀྱིན་པ་རེད། ཆོས་བཤད་ཁྲམ་པའི་ཁ་ལ་ཡོད། ཤེས་རིག་ཨ་རྒས་ནི་སྤྲེའུ་མིག་ལ་ཡོད་ཟེར་ནས་བཤད་པ་ནང་བཞིན་བྱས་ནས་སྤྲེའུ་གི་མིག་དེ་ཚོར་བལྟས་བསྡད་ན། ཕ་ཁ་རོ་ལྟོས་ཁོ་ད་ལྟ་པ་དད་པ་བྱེད་ཀྱི་ནི་ཡ། སྒམ་རྒྱག་བསྡད་རྒྱུ་འདྲ་པོ་ཅིག་མིག་དེ་ལ་ཡོད་ད་རེད། དེ་ནང་གི་ཁྲམ་པ་སུ་ཡིན་པའི་ཁྲམ་པའི་ཁ་ལ་བལྟས་ཁོ་ད་ཆོས་བཤད་རྐྱང་རྐྱང་བྱས་ནས་དེ་ནི་མགོ་གཡོག་གི་རེད་མ་གཏོགས། འཇིག་རྟེན་གྱི་ཁེ་བཟང་ཐམས་ཅད་དེ་ཆོས་བཤད་རྐྱང་རྐྱང་སྒོ་ནས་སྒྲུབ། ད་དེ་འདྲ་བྱེད་མཁན་ད་འབའ་རྫ་ས་ཏོ་ཧོང་ཡང་སྐུ་འདས་ལོག་ལྟ་རེད་འགྲོ་གི་ཡོད་ཀྱི་རེད། ད་དེ་རེད་ཁ་ཚང་མང་པོ་ཞེ་དྲག་རེད། འོ་དེ་ལྟ་བུ་ཅན་གྱི་དེ་ནི་ད་སྡུག་ད་ཕུ་བོ་གསུམ་པ་རེད། ད་གཞན་མགོ་སྐོར་མཁན་བྱེད་པའི་མཁས་པ་དང་། ཁ་བདེ་ཁོང་མཁན་ནི་དཔེ་མ་སྲིད་མང་པོ་ཅིག་དོན་རང་གི་ཉམས་ལེན་ནི་གཏན་དུ་ཙམ་ཡང་མེད་བསྡད་པ་ཅིག་དེ་འདྲ་རེད་གསུངས་རེད། ད་དེ་སུ་རེད་ཟེར་ན་ཨ་བུ་དཔལ་སྤྲུལ་ཁོང་དེ་འདྲ་ཡིན་གསུངས་པ་རེད། རང་མགོ་ནི་མི་འཐེན། རང་མགོ་ལ་ཅ་ཅོ་སྒྲོག་མི་བྱེད། རང་གི་ཉམས་སུ་ནི་ལེན་མི་ཐུབ་མཁན། གཞན་ལ་ནི་བཤད་དགོས་ན་ནི་འོ་ད་སངས་རྒྱས་ཀུན་ལས་མཁས་མཁན་གྱི་སངས་རྒྱས་ཀུན་ལ་ཁ་བདེ་མཁན་གྱི་སུ་ཡིན་ཟེར་ན་ཨ་བུ་དཔལ་སྤྲུལ་ཁོང་ཡིན་གསུངས་ནས་ད་རང་ཁོང་གི་སྨད་ས་བཟང་རྒྱག་རྒྱུ་ཅན་དེ་རེད། ད་ཁོང་དེ་འདྲའི་འདྲ་ཅིག་ཡིན་གྱི་ཡོད་ན་ད་དེ་རིང་ཁ་སང་ནང་པའི་མཁན་གྱི་ཕ་སྐྱེས་ད་སུ་སུ་དང་སུ་ལྟ་བུ་ཅིག་ལྟོས། ད་ངོ་མ་ངོ་ཚ་ཡ་འདུག་ཞེ་ཁྲེལ་ཡ་རང་རེད། དེ་ནི་བདག་དང་བདག་འདྲ་བའི། འོ་དེ་ནས་ཨ་བུ་དཔལ་སྤྲུལ་ཚོ་ཁོང་དང་ཁོང་འདྲ་བའི་གི་ད་ཟོག་པོའི་ལུགས་དེ་ཟོག་ཚོང་ངོ་མ་རེད་གསུངས་པ་རེད། ཟོག་ཚོང་གི་ཟོག་པོའི་རིགས་ཅན་གནང་སྟེ། དེ་ནས་སྒྲུབ་ལ་སྙིང་རུས་ནུས་པ་ཞིག་ད་ཕྱོགས་ཀྱི་རྒྱལ་བ་སྲས་བཅས་ཐམས་ཅད་ལ་ཐུགས་རྗེ་ནུས་པ་ཐམས་ཅད་ཡར་བྱིན་རླབས་ཞུ་ནས། དེ་ནས་སྒྲུབ་པ་ལ་སྙིང་རུས་ཤིག་ནུས་མཁན་གྱི་ད་འོང་བ་ཤོག་གསུངས་ནས་དེ་ཁོང་གི་སྨོན་ལམ་བཏབ་དགོས་རྒྱུ་དེ་འདྲས་རེད་འདུག་ད་ང་རང་ཚོ་སུ་ཡིན་ན་ཐམས་ཅད་ལྷན་ཅིག་ཏུ་ཅིག་དད་པ་དམ་ཚིག་ཡོད་མི་ཐམས་ཅད་ཀྱི་གསོལ་འདེབས་སྨོན་ལམ་རེ་བྱས་བཞག་ན་ཁོང་རྣམ་པ་ཐམས་ཅད་བདེན་པ་གྲུབ་པའི་བདེན་ཚིག་གྲུབ་ཟིན་པའི་འཕགས་པ་ཤ་སྟག་རེད། བདེན་ཚིག་གྲུབ་པའི་འཕགས་པ་དེ་གས་དེ་ནས་བདེན་ཚིག་གྲུབ་པའི་སྨོན་ལམ་མ་བཏབ་པ་མི་བརྩི། བཏབ་ན་མི་ཐེབས་པ་ཡང་མི་སྲིད་གསུངས་པ་ཅན་ཡིན་དུས་ང་རང་ཚོ་ལ་ནང་ཞིག་ལ་འདི་ལྟ་བུ་ནི་འབྱུང་རྒྱུ་ཡོད་པ་ཅན་ཅིག་གི་དུས་སྐབས་གོ་རྟོགས་སྐབས་དེ་བྱུང་རྒྱུ་ཡོད་པ་ཅིག་ད་རུང་རེ་བ་རྒྱག་རྒྱུ་ཡོད་པ་ཅན་རེད། དེའི་ཆེད་དུ་སྨོན་ལམ་བཏབ་དགོས་ཀྱི་ཡོད་པ་ཅིག་དེ་འདྲ་རེད་གསུངས་རེད། ནུས་པ་བྱིན་གྱིས་རློབས་གསུངས་རེད། འོ་ད་དེ་གི་ད་གང་ལྟར་ཀྱང་འཕོ་བ་མ་སྒོམ་སངས་རྒྱས་ཀྱི། འོ་ཁྲིད་དེ་ད་དེ་ནས་འགོ་ནས་དེ་ནས་རྫོགས་ཟིན་པ་ཅིག་དེ་འདྲའི་ཡིན་ནི་གསུངས་རེད། ཁྲིད་དོ་གསུངས་རེད། ད་དེ་གི་ཁྲིད་རྐང་གསུམ་གི་དོན་དག་དེ་ཆ་ཚང་མ་ཅིག་གི་མདོར་ན་ད་ཀུན་བཟང་མི་ཞལ་ལུང་ཟེར་རྒྱུ་ཅན་གྱི་སྟོན་པ་མཛོད་དགེ་ཙམ་ཅིག་གི་ད་སྐད་གྲགས་ཅན་གྱི་སྔོན་འགྲོ་གི་ཁྲིད་ཀ་འདི། དེ་ནས་དོན་དག་གསུམ་གྱི་ནང་ལོགས་ལ་བསྡུས་ཏེ་ད་དེ་གི་ཁྲིད་ཟིན་པ་ཅིག་དེ་འདྲ་ཡིན་གསུངས་རེད། ད་འདི་ནས་མར་ལ་རྗེས་མ་ང་རང་ཚོ་གི་གཟའ་སྐར་འཕྲོད་སྦྱོར་ཡག་བཙོག་ཅིག་ལ་བརྟེན་ནས་དེ་བར་ཉི་མ་གཅིག་ལ་ཁྲིད་རྐང་གཅིག་དང་ཆོས་ཐུན་གཅིག་གི་ནང་ལ་དེ་མར་མཐའ་ཕུད་རྒྱུ་ཅིག་དེ་འདྲ་ཡིན། མཐའ་ཕུད་རྒྱུ་ཅིག་འདི་ཨ་བུ་དཔལ་སྤྲུལ་ཚང་གི་ཀུན་བཟང་བླ་མའི་ཞལ་ལུང་གི་དབུ་ནས་ཞལ་སུ་བསྡུས་པའི་དོན་དག་ཐམས་ཅད་ཚང་མ་དེ་དོན་དག་དུ་གི་ནང་ལ་བསྡུ་དགོས་གི། ད་བློ་རྩེ་འདྲ་པོ་གཏད་ས་དང་ངོ་མ་འདུན་པ་ཆུང་ས་འདྲ་པོ་དེ་དུ་ཙམ་གྱི་འདུག་ཟེར་ནས་དེ་མར་ལ་བསྡུས་དོན་གསུང་གི་འདུག། བསྡུས་དོན་དེ་དང་མཐུན་པའི་སྟོབས་ཀྱི་སྒོ་ནས་ཁོང་གིས་བཀའ་སློབ་ཟབ་མོ་གསུང་གི་འདུག། བཀའ་སློབ་ཟབ་མོ་ཚར་བའི་གི་རྗེས་སུ་དེ་སྨོན་ལམ་བཟང་པོ་གི་མཚམས་སྦྱར་ནས་དགེ་རྩ་གཞན་དོན་བསྔོ་རྒྱུ་ལ་སོགས་པ་དེ་ཚོ་ཐམས་ཅད་དེ་འདྲའི་གསུངས་གནང་གི་འདུག། དེ་ཚོ་ཐམས་ཅད་རྗེས་མ་ཅིག་ལ་ང་ཚོ་ཚར་གཅིག་དང་ཕལ་ཆེར་གཅིག་གི་ནང་ལ་ཚར་ཐུབ་ན་དེ་རེད། མ་ཐུབ་ན་ཡང་ཁྱད་པར་མི་འདུག། མར་མཐའ་བསྡུ་རྒྱུ་ཅིག་དེ་འདྲ་ཡིན། ད་དེ་རིང་དེ་ན་བཞག་རྒྱུ་དེ་འདྲ་ཡིན། ཐུགས་རྗེ་ཆེ།